ཚང་མ་ལ་བཀྲ་ཤིས་བདེ་ལེགས། ངེད་ཀྱི་བརྙན་ཐུང་ནང་ཡང་བསྐྱར་ཕེབས་པ་ལ་ཚང་མ་ལ་ཐུགས་རྗེ་གནང་ལབ་ཡིན། ཨ་ནི་དེ་རིང་ག་བྱས་ལབ་ན། ཅི་ཀེན་བི་རི་ཡ་ནི་ཅིག་བཟོ་དགོས་བསམ་སོང་། མི་ཚང་མ་བི་རི་ཡ་ནི་བཟོ་སྟངས་ཚང་མ་ཊེག་ནིག་ལོགས་ཀ་ལོགས་ཡོད། ད་ངེད་ཀྱི་ཡང་བི་རི་ཡ་ནི་བཟོ་ཡ་གི་ཊེག་ནིག་ཅིག་ཡོད་རེད། ངའི་ཨ་མ་ཡང་འོ་དེ་བཟོས་ར་ཤོཊ་ཀཊ། ཨ་ནི་ངའི་ཨ་མ་བི་རི་ཡ་ནི་དེ་ཚང་མ་དགའ་པོ་བྱེད་ཀྱི་རེད། ཨ་ནི་འོ་དེ་དེ་རིང་ང་འོ་དེ་བཟོས་ཡིན་པ། ཁྱོད་ཚོ་ལ་བཟོ་སྟངས་དེ་སྟོན་དགོས་བསམ་སོང་། ཨ་ནི་དང་པོ་ང་རང་ཇ་མངར་མོ་ཅིག་བཟོས་ཡིན་ར། མངར་མོ་མངར་མོ་དེ་བཟོས་མེད། ཅི་ནི་གཅིག་འགྲིགས། མ་གཅིག་བཙོང་ཆེན་པོ་གཅིག་ལེན་ཡིན། ཊ་མ་ཊར་ཨི་ཁམ་སའིཛ་ཨོ་ཆེན་པོ་འདུག་ར། བཙོང་ད་དཔེ་ཆེན་པོ་ཡོད་རེད། ཨ་ནི་གར་གོར་ད། ཨོ་ཨ་ད་རག་རྡུང་ཡིན་པ། ཨ་ད་རག་གི་གྲོ་ལི་རེད། ཨ་ད་རག་དང་སྒོག་པ། ཨེ་ཝ་རེ་སི་བི་རི་ཡ་ནི་མ་ས་ལ། དེ་དེ་ཨེགས་ཊྲ་དང་ཨེགས་ཊྲ་སྣོན་པ་རྒྱག་དགོས། གྲོ་འདི་ཚང་མ་བླུག་གི་ར། འདི་ག་སྣོན་པ་ཏིས་ཅིག་རྒྱག་ཡོད་ཨ། གྲོ་ཞིམ་པོ། འདི་མ་ས་ལ་རྡུང་རྒྱུ་རེད་བ། ནམ་རྒྱུན་ང་ཚོ་མང་ཆེ་མ་ས་ལ་རྡོག་རྡོག་བླུག་དགོས་སྲབ་པོ། འདི་དཱལ་ཅི་ནི་སི་ན་མོན་སི་ཊིག། འདི་ལ་ག་ལེ་རེད། ཀ་རི་པ་ཏ་འདི་མ་ར། Yeah, this is curry patta. Garam masala. Yeah, sure. ཟེར་ཏེ། ཨོ་རེད་ཀྱེ། ཡ་ག་ཡོད་ཡོད་ཡོད་ལ་ཁུ་ནམ་རུང་ཟེར། ཨ་ལེ། ང་འདི་བི་རི་ཡ་ནི་ཟེར། ཨ་ལ་ཁ་ལག་རེ་ཟེར་འགྲོ་ར་ནི། ཤུ་ཤུ་རུ་མཐོང་གི་འདུག་གེ། ཤུ་ཤུ་རུ་མཐོང་གི། ཡ་འདི་ནི་མ་མཐོང་གི་རེད་འདི། ཁ་ལག་ཅིག་ཟ་འདོད་མེད། ཨ་ལེ། ཨོ་ཡེ་བའི། ག་རམ་མ་ས་ལ་ཧོ་ལན་ཁྲི་དང་རྡོག་རྡོག་ར། ཨ་ནི། འདི་སྒང་ལ་དཱལ་ཅི་ནི་དང་ཁ་ར་ཨི་ལའི་ཅི་ཆེ་དང་འདི་ཚོ་ཚང་མ་རྫོགས། ཨ་ནི་འདི་རྗེས་ལ་ངས་འདི་སྒོ་ནས་ཅིག་ཉོས། ད་འདི་ནང་ཕར་བླུགས་པས། གཉིས་ཆ་དེ་དང་འདི་ནང་ལོགས་ལ་ད་ལྟ་འདི་པུ་ར་ཡོད། དཱལ་ཅི་ནི་དང་ཚང་མ་ཡོད། ཁྱེད་ཚོ་མུ་མཐུད་ནས་གཟིགས་རོགས་གནང་། ངས་སྟོན་གོ། ཨ་ནི་མི་ཚང་མ་ཡང་ག་རེ་འདི་བཟོ་སྟངས་ལོགས་ལོགས་ཡོད་ད། ངའི་ཨ་ཅེ་གིས་ཡང་ག་རེ་བི་རི་ཡ་ནི་སི་ཊའིལ་ལོགས་ཀ་ཅིག་བཟོས་རེད། ཡང་འོ་འདི་བི་ཞིམ་པོ་པོ་ཡོད། ཡང་འོ་འདི་ལས་ཀ་ཏིས་མང་ཡོད། འདིའི་སའིཌ་ལ་དང་པོ་བཙོས་ནས་བྱས་ལ་སི་ལ་ཕ་རའི་འདྲ་བོ་བཏང་གི་ར། ངས་འདི་ཡང་ངས་འདི་བཟོས་ཤོཊ་ཀཊ་རེད། ཁྱེད་ཚོ་ཊ་རའི་བྱས་ན་འགྲིག་གོ་རེད། ཉི་མ་ངེད་ཀྱི་གྲོགས་མོ་གཅིག་གི་ནང་བཟོས་ཡིན་པ། ང་ཚོ་ལོག་ཌའུན་སྐབས་སུ་གྲོགས་མོ་འདི་ད་ལྟ་མོ་ལས་ཤག་ནང་ལ་ངེད་ཀྱི་བི་རི་ཡ་ནི་གཅིག་བཟོས། མོ་ད་གཞན་དག་བཅོས་ཤིག་རྗེས་ལ་ཡང་མོ་རང་འོ་འདི་འདྲ་མོ་བཟོས་ནས་ལྟ་ཡི་ལ་རྗེས་ལ་ཡག་པོ་ཆགས་ལ་ཡ། ངས་ལྟོས། ཏེ་རེ་ལགས། ད་མ་སི་ཊར་ཤེཕ་ཀུ་ཀིང་ཀི་ལ་སི་འགོ་བཙུགས་ད། ཡག་པོ་བྱས་ནས་དོ་སྣང་བྱེད་མ་ཤེས། མཛེས་མ་ཤེས། ད་ངས་ཧང་མ་སི་དེ་རིང་ཊོ་མེ་ཊོ་ཁ་སྦུབ་ལོན་གཏུབ། ནམ་རྒྱུན་ང་ཁ་སྦུབ་ལོན་གཏུབ་ཀྱི་མེད། ནམ་རྒྱུན་ང་ཁ་གདངས་ནས་གཏུབ་ཀྱི་ཡོད། I don't know what I did. ཁ་བཞིན་ཁ་སྦུབ་ལོན་ན་གང་ཤེས། ཁྲིད་དེ་ཡག་པོ་འདུག་འོ་དེ་བཞིན་ཁ་སྦུབ་ལོན་ཡིན་ཟེར། ང་ནམ་རྒྱུན་དེ་ཁ་གདངས་ཚུལ་བྱས་ཡོད། ཚུར། ཁ་བཞིན་ལ་ན་གཏུབ་བསྡད་ཆགས་ཀྱི་འདུག་ཨ། དེ་བ་ལ་བཙོང་དཀར་པོ་འདྲ་འདུག་ཨ་ཡ། དཀར་པོ་ད་ཅི་ཟ་མ་མྱོང་། ག་འདྲ་ཡོད་ན་གང་ཤེས། གྲོགས་མེད་འགྲོ་ཤི། འདི་རྒྱ་གར་བཙོང་འགྲོ་འདི་ད་གྲོགས་ཆེ་ཤོས་རེད་ཤི། ང་སུ། རྒྱ་གར་ལ་འདི་རང་ཟ་དེ་འོ་ར། སོ་སོ་ག་རེ་ཟ་བ་དེ་འདི་རང་མ་བྱས་ན་ཁྱད་མཚར་ཞིག་དང་མ་སང་གི་འགྲོ་ཤི་ཚོར་གི་མི་འདུག་ཨ། རྒྱ་གར་ལ་འདི་རང་ཟ་འོ་ར། འདི་རང་འདི་བྱེད་ངེས་དྲུག་དང་ཟ་ངེས་དྲུག་དང་། ད་ངས་སྣུམ་ཚོ་བཟོས་བཞག་ཡོད་ར། ཨ་ནི་མ་ས་ལ་འདི་ཚོ་སྟོན་འོང་བསམ་སོང་། དེ་ད་གིན་མ་ས་ལ་མིག་སི་བྱེད་དོ། དེ་ནང་ལོགས་ལ་འདི་ཚང་མ་ཡོད། འདི་སའིཌ་ལ་འདི་མང་པོ་སྟོན། འདི་ག་རེ་སི་ན་མོན་སི་ཊིག། ཨ་ནི་འདི་ངས་ད་གིན་ཀ་རི་པ་ཏ་ལ་ས་ང་ར་མིང་དྲན་པ་བརྗེད་ཤི། འདི་ཏེཛ་པ་ཏ་ཡིན་བསམ་སོང་། ཀ་རི་པ་ཏ་ཕ་གི་དྲི་མ་ཞིམ་པོ་གཞན་པ་ཞིག་ཡོད་ཡ། སམ་བར་ན་བླུགས་ཡོད། འདི་ལ་ཏེཛ་པ་ཏ་ལ་ཡོད་བསམ་སོང་། I'm not sure. ཨ་ནི་བ་ར་ཨི་ལའི་ཅི། བ་ར་ཨི་ལའི་ཅི་ད་འདི་ནང་ལོགས་ལ་རྐང་གཉིས་མ་ཞིག་ཐོན་མ་སོང་། ཨ་ནི་ཨི་ལའི་ཅི་ཆུང་བ་དེ་ཏིས་བླུག་གོ་བསམ་སོང་། ཨ་ནི་འདི་ནང་ལོགས་ལ་འདི་ཡོད། འདི་གོ་གོ་འདི་འདི་ར་ག་རེ། ང་ཚོ་ག་ལེ་རེད། Oh gosh. Coriander, coriander powder. Powder ལ་དེ་ཤ། Coriander seeds powder མ་རེད་ད་seeds། འདི་ཀློ་ཝ་ལབ་ཡ། ཀློ་ཝ་འདི་ལ་ག་ལབ་ད་ང་ཧིན་དི་དང་ཚང་མ་དྲན་པ་བརྗེད་ཤག་ཨ་ནི་འདི་ག་རེ། བྷི་ལེག་པེ་པར། ད་འོ་ཚང་མ་མིག་སི་ཡོད་དེ་ན་ནི་མཉམ་དུ་ཛི་ར་ཡོད། ཡ། ད་ངས་སྟོན་དགོས་བཟོས་འདུག་ག་འདྲ་བཟོ་མེད། Ginger. སྤྱིར་བཏང་གི་ཅི་ཀེན་དང་ཚོས་ལས་སླ་པོ་འདུག་ཨ་ལ་འདི་ནང་ལ་པིས་གཅིག་བཙོས་རོགས། འདི་ནས་མར་གཞན་པ་ནང་ལ་མར་ཤིབ་བྱས་ན་འགྲིག་གོ། སོ་སོ་ཤོར་ཀཊ་བཟོས་ན་ར་ཀུ་ཀར་ནང་བཙོས་ན་འདི་ཚང་མ་ཀུ་ཀར་ནང་བཙོས་ན་ལགས་ལ་འབྲས་བླུགས་ཚར་ཟེར་རེ་རྒྱབ། ངེད་ཀྱིས་ཀུ་ཀར་ནང་བཟོས་མེད། ང་དེ་ག་རེ་རའིས་ཀུ་ཀར་ནང་བཟོས། ད་ངས་ཅི་ཀེན་ཚང་མ་ཕ་རའི་བྱས་ཏིས་ཅིག་ད་ལྟ་འདི་ཁ་གཅོད་མཁན་ཏིས་བཞག་ཡིན་ད། ཏིས་ཅིག་འདི་ནང་ལ་ཚོས་བཅུག་ཡུན་རིང་པོ་བཞག་མ་བཞག་འགྲིག་གོ། ཅི་ཀེན་ད་ལམ་སང་ཚོས་འདུག་དེ། དེ་ག་རེ་བེད་སྤྱོད་བྱས་ན་བ། ནམ་རྒྱུན་ཇེ་སི་མིན་ཟ་གི་ཡོད་མང་ཆེ། འདི་བི་རི་ཡ་ནི་ལ་འདི་ག་རེ། འབྲས་བཱས་མ་ཏི་འདྲ་བོ་བྱས་ན་ཡག་པོ། བཱས་མ་ཏི་དེ་སྲོག་རོ་ཚ་དྲགས་ཡོད་དོ། བཱས་མ་ཏི་དེ་སྲོག་རོ་ཚ་དྲགས་ཡོད་དོ། དེ་ངའི་སྤུན་ཀྱག་བུ་མོ་ཡི་སོ་ན་མ་སུ་རི་ལབ་བརྗོད་ཨུ་ཏར། སོ་ན་མ་སུ་རི་དེ་པ་ཏེལ་ཙམ་བཙོང་ཡ་འདུག་ར། འོ་དེ་འབྲས་དེ་ཞིམ་པོ། བཱས་མ་ཏི་དེ་རོབ་རོབ་ཚ་དྲགས་ཡོད་དོ། ཇེ་སི་མིན་དེ་ལྷབ་ལྷབ་ཚ་དྲགས་ཡོད་དོ། འདི་ར་ཏིས་མི་ཌི་ཡམ་འདྲ་བོ་ཅིག་ཡོད། ཨ་ནི་ཁ་ལ་ར་དཔེ་འཇམ་པོ་རེད་དེ། ད་འདི་མེ་དེ་བསད་བཞག་ཅི་ཀེན་འདི་ག་འདྲ་ཆགས་འདུག་ཅིག་ལྟ། Chicken sizzle, sizzling chicken. Nice. ད་འདི་འབྲས་ནང་བླུགས། ཨ་ནི་འབྲས་ནམ་རྒྱུན་འདྲ་བོ་བཙོས་ཡག་འོ་དེ་རང་། ཅི་ཀེན་ངས་ཏིས་བཙོས་ས་ད་ལྟ། ཨ་ནི་འབྲས་མཉམ་དུ་བའི་ཅི་ཀེན་ཚོས་འགྲོ་ར། དེ་བྱས་ས། དཀྲུག་དཀྲུག་ཡག་པོ་ཞིག་བཏང་ར། ཁ་ད་གིན་བི་ཌི་ཡོ་རི་ཀོར་ཌིང་མང་པོ་འདྲ་བོ་ཅིག་བྱས་ནས་ཡིན་ན་ག་འདྲ་ཡིན་ན་དེ་ཡང་སེ་ཡང་སེ་ཤི་འགྲོ་འདུག་ཨོ་བེ་ཊི་རི་ལོ་ཆགས་ཡིན་ཟེར་ཕལ་ཆེར། དོ་སྣང་བྱུང་མ་སོང་། ཡང་སེ་ཡང་སེ་ཤི་གི་འདུག་ག་ཅི་རེད་བསམ་སོང་། ད་ངས་འདི་མིག་སི་བྱས་ས། ཨ་ནི་འབྲས་འདི་ཀུག་བྱས། ཁ་གཅོད་བརྒྱབ། རྗེས་ལ་སྟོན་པ། འདི་ཚོས་བཅུག་ར། ད་འདི་བླུགས་འདི་ཀ་ལར་ལེན། Second round, second round. ཁ་ལག་ཟ་དུས་པུ་ར་རྒྱས་ཟ་དུས་རྒྱས་མ་རྒྱས་བརྗོད་ད་ངས། སེ་བའི་ལྗང་གུ་དེ་ཚོགས་པའི་འགྲོ་སོང་། Back to Pura channel ལས་བཏང་མ་བཟོ་ལོ། ཤུ་མོ་ཅི་ཤིང་རྒྱ་རོ། འབྲས་གོ་ནས་བླུགས་ལ་འབྲས་ཚ་བོ་ཚ་བོ་རེད་ཤག་ཨ་ཕ་ཡིན་ཞུ་གི་རེད་ས། ཧེ་ལོ། ཚང་མ་ལོ་བཀྲ་ཤིས་བདེ་ལེགས། དེ་རིང་ངེད་ཀྱི་ཡོ་ལུག་སི་དེ་མི་འདི་འདྲ་འགྲོ་ཞིག་མིག་སྤུ་ལ་འདི་གར་འདུག་ཨ། འདི་གར་ལངས་བས། འདི་བིར་མེ་རེད་བིར་མེ། ད་ད་ལྟ་ཨ་ཅང་གོ་གི་ད་ང་ལ་འདི་མིག་སྤུ་བྲིས་འོ་ལ་ས། ཉི་མ་ང་འདི་སླེབས་དུས་ཙམ་པ་ལ་མིག་སྤུ་ཚར་གཅིག་ཚར་ཐེངས་མ་གཅིག་བྲིས་རེད། ཨ་ནི་ཟླ་བ་གཅིག་རྗེས་ལ་ང་ཚོ་འདི་ག་རེ་སྐྲ་ཆབ་ཆུ་བོ་ཟླ་བོ་འདི་གཅིག་ཕྱིར་ར། ད་ད་ལྟ་བར་དུ་ད་ཨོལ་མོ་སི་ལོ་གསུམ་ཟིན་འགྲོ་འགྲོ་ཡོད། ཨ་ནི་འདི་དཀྱིལ་མ་ལ་ངས་ཅི་བྱས་མེད། ད་འདི་ཏིས་ཅིག་ལའིཊ་ཆགས་འདུག་ཨ་ནི་འོ་འདི་སྒོ་ནས་འདི་སྒང་ལ་ཁྲིད་དགོས་ལ། ཨ་ནི་ཕི་རི་ཨོཕ་ཀོ་སི་ལ་ཁྲིད་དགོས་ལ། དཔེ་མི་སྲིད་ཐུགས་རྗེ་གནང་ལེ་སྦྱིན་བདག་ལ། སྦྱིན་བདག་ལ་ཐུགས་རྗེ་གནང་ལེ་ལེ། ད་འདི་ཡ་ག་འདི་ག་རེ་ན་མིང་འདི་ཆུ་ཚོད་ཕྱེད་ཀ་ཤར་རྐང་ཚོ་ནི་ཡ་འདི་ཤ་འདི་ཡག་པོ་བི་རེ་ཤི་འདུག་ད་ཆུ་ཚོད་ཕྱེད་ཀ་ཚར་ཚར་ད་ང་འདི་ལ་བཟོས། ཨ་ཅང་གོ་གི་འདི་ག་རེ་མོ་ཉལ་ཁྲི་འདི་འདིར་ད་ག་རེ་ང་ཚོ་མལ་ཊི་ཡུ་སི་རེད་ད་དེ་མལ་ཊི་པར་པོ་སི། ཅ་ལག་ཚང་མ་ཡོད། ཉི་མ་ཉི་མ་འདི་དང་པོ་བཟོ་དུས་ཙམ་པ་ལ་ངས་བི་ཌིའོ་བཟོས་ཡོད་རེད། འོ་འདི་གལ་སྲིད་ད་མེད་ན་ཨ་ནི་ཁྱེད་རང་ཚོ་ཕེ་ད་འགྲིག་གི་རེད། ཨ་ནི་ད་ལྟ་ཡང་ད་ང་འདི་ཐེངས་མ་གཉིས་པ་བི་ཌིའོ་གཉིས་པ་བཟོས་གོ། ར། ད་ལོ་གསུམ་པོ་འདི་ད་ལྟ་དཔེ་ཡག་པོ་བསྡད་ཡོད་ད། དེ་ད་ཀ་ལར་ཏིས་ལའིཊ་ཆགས་ཡོད། ད་འོ་འདི་ཌཱག་བཟོས་ར། ཨ་ནི་དེ་ང་ཚོ་ཌོག་ཊར་སབ་ད་ལྟ་འདི། ཌོག་ཊར་སབ་ད་ལྟ་འདི་བྱེད་དེ། མིག་སི་བྱེད་དགོས་རེད། སྨན་མིག་སི་བྱེད་དེ་ཤོག་ད་ད་ལྟ་འདི་ནང་ལོགས་ལ་ཚོན་ཁྲ་མིག་སི་བྱེད་ས། ད་འདི་མཛུབ་གུ་ལ་ཚིག་གོ་འགྲོ་གྱོན་ར། འདི་གློག་འདི་ད་ཡེ་ཤེས་ཡ་ཅི་སོ་གོ་ལེ་འགྲོ། ཌེན་ཊིསི་ལ་ལེ་གི་འགྲོ་ཚོ་ལེ་ཇ། འདི་ག་ཅི་གར་ད་སོ་ལ་འདི་ནི་མ་འདི་དཔེ་ཡག་པོ་མཇལ། ཨ་ལ་འོ་ཡིན་པ་ཉི་མ་འདི་བཞིན་རྒྱ་ཡ། འདི་དཔེ་ཡག་པོ་སེའུ་ཆགས་ད་འདི། ཨ་ཅང་ཀམ་བལ་འདི་འདྲ་གི་མ་རེད་ལེ། པིང་པིང་། ང་པིང་ཞེ་མོ་ནམ་རྒྱུན་པིང་ག་ཡི་ཁོ་ར་ཡོད་མ་ར། ད་རུམ་མེཊ་པིང་གྱོན་གོ་པིང་དགའ་བོ་ཡོད་ར། ད་ཨ་ཅང་འོ་མེ་ཅིང་ཉོ་ཐུབ་ར། འདི་པིང་པིང་གྱོན། འདི་ཀ་ལར་འདི་ང་ལ་དགོས་ཡ་ར། ང་ལ་དགོས། པིཆ་དང་པིང་དེ་འདྲ་དགའ་བོ་ཡོད། ཡ་ང་རང་ཨ་ཅེ་ཡ་ཀམ་བལ་གྱི་ཀ་བར་ཅིག་ཡོད་མ་རེད། ཡ་ཨུལ་ཊར་ད་བེཌ་ཁོ་ར་ཌཱག་གྷི་རེ། ཨ་ལེ་ལེ། མཚམས་མཚམས་ཀ་ལར་ཡ་བརྗེ་པོ་བརྒྱབ་ན་ཡག་པོ་ད་གཉིས་ཅུམ་ད། ཡ། འདི་སྐུད་པ་འདི་ལེན་ནི་བྱེད་རོགས། དཔེ་ཡག་པོ་ཆགས། འདི་ཚད་འཇལ་འཇོག་ར། དཔེ་ཡག་སྐུད་པ་ཡི་ཚད་ལ་ན་ག་འདྲས། མགོ་ལ་འདི་ཐིག་ཤིང་འདྲ་བོ་ཅིག་ཤུ་གུ་དཀར་གྱི་ཡོད་མ་རེད། ང་ཚོ་ཤུ་གུ་ཅིག་དཀར་ཤག་ར། ཤུ་གུ་འདི་དཀར་དུས་ག་སོ་ཐིག་འཐེན་འཇོག་ར། ཐིག་འཐེན་དེ་ང་ཚོ་གི་འདི་ག་ལོག་རེད། ཨ་ལས་སྣག་ཚ་ཞུ་ནི་སྐུད་པ་འདི་བྱས་ཏེ། འོ་འདི་དཔེ་ཡག་པོ་འདུག་ཚད་འདི་ཧ་གོ་ར། ང་རང་ཚོ་ཚད་བརྗོད་ར་ཕར་ཚུར་སུ་ཅིག་བརྗོད་ར། ཁྱོད་རང་གིས་ད་ངས་གསུམ་བཏིང་ར། ཁྱོད་རང་ལྟ་ད་འདི་ག་འདྲ་ཡོད་དོ། ཡང་དེ་རུ། ག་རེ་སོབ་ད། ཨ་འདི་ག་གི་འདུག་ར། ཡང་མ་ཡ་ཕི་ཇོ་བི་སོ་ཡ་ར། དེ་ཤིང་གི་སི་ཊེ་རེཊ་འགྲོ་སོ་ཤར་དེ་ཤི། ཨོ་ཁེ། ད་ཡང་ངེད་ཀྱི་མིག་སྤུ་འདི་ག་འདྲ་ཆགས་འདུག་སྟོན་ཡིན་ད། One, two, three. ཝའོ། དེ་མིག་སྤུ་ཀ་ལར་ཡང་ཉི་མ་ཏིས་ཅིག་བྲའུན་ལའིཊ་འདྲ་བོ་བཏང་རེད། བྲའུན་བཏང་ར། ཨ་ནི་འདི་ད་ལོ་གསུམ་འགྲོ་ར། Of course ཏིས་ཕེཌ་ཆགས་འགྲོ་ར། ལའིཊ་ཆགས་ར། ཨ་ནི་བྲའུན་ལའིཊ་ཆགས་ར། ད་ཅིག་གི་མི་འདི་ཀ་ལར་ད་ལྟ་ཏིས་ཌཱག་བྲའུན་ཌཱག་བཏང་ར་མི་འདི། བྲའུན་ཌཱག་དང་ནག་པོ་ཏིས་ཏེ། ནག་པོ་ཏིས་ཏེ་རི་བཏང་དེ། ཨེ་འདྲ་ཡག་པོ་ཆགས་ཤག་ཡག་པོ་ཆགས་ཤག་ད་མིག་སྤུ་ཡོད་ཡོད་འགྲོ་ཚོར་ལི་འདི་ད་ལ་ཆ། ཁ་སང་ཚོ་མིག་སྤུ་ཟུག་ར། བྲའུན་ལེ་མི་ནེ་ཤན་ལས་ཅོར། འོ་དེ་ཕྱིན་ན་ད་རུ་ཁ་རུ་སྙིང་རྗེ་མོ་ལོག་གས། དེ་ཆུ་ཐིག་དེ་འདྲ་ཡར་འདུག་ཨ། ཁྱོད་མིག་སྤུ་དེ་མར་འདུག་མཐོང་དེ། མིག་སྤུ་རིང་པོ་སྐྱེས་འདུག་བྲའུན་ལེ་མི་ནེ་ཤན་ཅིག་ར་ཕྱིར་དེ་མིག་སྤུ་འདི་འདུག་དེ། ཨེ་འདྲ་འདིར་དེ་འདུག་དེ། ཡར་འགྲོ་ར། ཡར་འདི་ར་ཨ་ནི་ཁྱོད་ར་མིག་སྤུ་འདི་དྲི་ཆུ་འགྲོ་ཚང་མ་ཧེར་སི་ཊོག་ཅོར་ར། སྙིང་རྗེ་མོ་མཐོང་བར་བྲའུན་ལེ་མི་ནེ་ཤན་ཅིག་ར་འདི་འཇུག་ལ། དེ། ཨེ་ནི་ཁྱོད་ར་མིག་སྤུ་འདི་ར། དེ་འདུག་དེ། ཚང་མ་ཡར་འགྲོ་ར། འགྲོ་ད་འོང་ཅན། མིག་སང་ཆི་ཅོར་དེ། སྙིང་རྗེ་མོ་མཐོང་གི་རོང་ཅན། འདི་ག་ལ་ཨ་ཅེ་ཁྱོད་འདི་ཉི་མ་ངས་འདི་བཟོས་ར། རྙིང་པ་ཞིག་ད་དེ་རྙིང་པ་ཞིག་ད་ངས་བཞག་བཞིན་ད། འདི་མར་ཕྱིན་ན་མིག་སྤུ་མར་འཛག་རྒྱུ་ཆེ་ད་ཏིས་ཡར་བཅག་ན་མ་དེ་མིག་སྤུ་དེ། ད་དེ་རྙིང་པ་དེ་ད། འདི་ག་ལེ་ག་ལ་རོགས་དེ་དེ་མཐོང་དེ། ཨ་ལེ་འོ། དེ་བ་དེ་ཏིས་ཤིང་གི་ཡར་བཅག་ཡིན་ད་དེ་ད། དེ་ས་རྒྱ་མོ་དེ་ད། ཡ་ཏིས་ཉི་མ་དེ་ཏིས་མར་ཚ་བོ་འགྲོ་ད། དེ་བྲའུན་ལེ་མི་ནེ་ཤན་ཅིག་ར་ཨེ་འདི་སྙིང་རྗེ་མོ། ཡ་མིག་སྤུ་འདི་ཚོ་འདི་དང་མཉམ་དུ་ཡ་འདི་ར། མིག་སྤུ་འགྲིག་འདུག་ག་འདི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 ་མ་དག་ལ་འདི། འདི་ཚོ་པུ་ར་ཡག་པོ་ཞིག་འདི། ངས་ད་ཡ་འདི་སྙེ་མ་ང་འདི་བཟོས་ནས་ཕྱིན་ནས་འདི་ཨའི་བྲོ་འདི་བཟོས་ནས་ཕྱིན་ནས་ངས་ད་མིག་སྤུ་གཏུབ་ཀྱི་གོ་མེད་ཤི་ན། འོ་འདི་རིང་པོ་ཡོད་སྐྱེ་ཡོད་ད། འདི་ཚོ་གཏུབ་ཡ་མ་མ་ཤེས་མ་གཏུབ་ལོ། མ་ཡ་བཀྱག་ན་སྙིང་རྗེ་དོ། མིག་སྤུ་བཞག་ར་ཡ་ལྕགས་དང་འགྲིག་གོ། སྙིང་རྗེ་པོ་ཡོད་ད་དེ། ད་སེང་ལ་སོ་ལེ། མ་སོ་ན་བས་སུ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 ་བྲོ་ཝེག་སི་ལས་མ་ད་ད་ཆོག་རེད། འོ་དེ་བྱུང་ན་བས་འགྲིག་གོ་ཤོག་ཤོག་ཡ། དོ་དེ། ཡག་པོ་ཐོན་ད་དེ། སེང་ལ་སྐྱེ་ཨ། གདོང་པ་དེ་ཚོ་ཡ་ཀྱག་ཀྱོག་འགྲོ་ཆ་ཡ་ཇོ་ཨ། ང་རང་དཔེ་དྲན་འགྲོ་ད་དཔེ་དྲན་ཡ་མ་ད། བྱས་མ་རག་ཅེ། ཨ་སི་ཀེ་ཨ། ད་འདི་ཏིས་མཐུག་པོ་ཡག་པོ་འགྲོ་ཆ་ཤི། གདོང་པ་ཅིག་ཡ་ཀྱག་ཀྱོག་འགྲོ་ཡ། ཚང་མ་འདི་ན་ས་གོ། ག་རེ། ཨོ་ཅི་འདི་འདྲ་སྒོར་སུ་ཤོར་བྱོས་ར། ང་འདི་བོག་སི་མེད། ང་སྤྲེལ་ཕྲུག་ཁྲིད་ཞུ་ད་ཚང་མ་ཉི་ར་ཚང་མ་སེབ་ཞིག་ཉར་ད། ཌིས་ཀཱར་བྱས་ལ། ལགས་སོ། ནི་སྦྱིན་བདག་ལགས་དཔེ་མི་སྲིད་ཐུགས་རྗེ་གནང་། སྦྱིན་བདག་ལགས་ཡ་ནི་འདི་ད་ལྟ་ཕི་རི་ལ་ཆིས་དཔེ་ཡག་པོ་ཁ་ལོག་རེད། ཨེ་འདྲ་བྱས་ནས་འདི་སའིཌ་འདི་ཨེ་འདྲ་བྱས་ནས་བཀྱག་ར་དེ་འདི་ཏིས་བཀྱག་སྙེ་མ་འདི་ཏིས་ཅིག་ཁ་ཐུག་འགྲོ་ཅི་ཡོད། སྙེ་མ་ངས་མ་ཤེས་མཐུག་པོ་མ་བྲིས་ལ་ར། འོ་འདི་ད་ལྟ་ཏིས་ཅིག་མཐུག་འགྲོ་ཡོད། ཨ་ནི་ཀ་ལར་བི་འདི་ཌཱག་ཚར་འགྲོ་ཡོད། ཡག་པོ་འདུག་ལེ། ཨ་ནི་ཐུགས་རྗེ་གནང་། ཨ་ནི་ཁྱེད་རང་ཚོ་དེ་ཨེ་འདྲ་བྲོ་འདི་ག་ལ་ཡི་རེད་ཨ་ཅེ། མའི་ཀྲོ་བི་ལེ་ཌིང་། མའི་ཀྲོ་བི་ལེ་ཌིང་བྱེད་ཡ་ད་ཨ་ནི་ནེ་ནོ་བི་ལེ་ཌིང་ཨ་ནི་བྲོ་ལེ་མི་ནེ་ཤན་ཨ་ནི་འདི་ཨའི་བྲོ་ཨེགས་ཊེན་ཤན་ཨ་འདྲ་སུ་བྱེད་ན་ནི་ཡིན་གཅིག་མིན་གཅིག་ཨ་ནི་དེ་ངའི་ཨིན་སི་ཊ་གྷ་རམ་དེ་བཞག་འོ་ར། ཨ་ནི་དེ་ད་ད་ཡང་གསར་པ་ག་རེ་སླེབས་ཡོད་ལབ་ན་དེ་ཨ་ཅག་ལགས་ཊེ་ཊུ་སར་ཊི་ཕི་ཀེ་ཊི་ལེན་ཚར་རེད་ལེ། ཊེ་ཊུ་སར་ཊི་ཕི་ཀེ་ཊི་ལེན་ཚར་བ་མ་ཟད་མི་གཉིས་གསུམ་ལ་བྲིས་ཚར་ད་ཡ་ཊེ་ཊུ། ད་མོ་རང་གི་ཨིན་སི་ཊ་གྷ་རམ་དེ་ལ་འདི་ག་རེ་དེ་ལ་བཞག་དགོས་ར། ཁྱེད་རང་ཚོ་ནི་ཨེ་འདྲས་བཟོ་ཡ་གི་འདོད་པ་ཡོད་ན་མོ་ལ་ཨ་ནི་ཁ་ཐུག་ཨིན་སི་ཊ་གྷ་རམ་ནང་ལོགས་ལ་ཀོན་ཊེག་བྱེད་རོགས་གྱིས། ཨ་ནི་དེ་རྒྱ་གར་ལ་ཡོད་མཁན་དེ་ཚོ་ཡང་བྱེད་དགོས་བསམ་ན་རྒྱ་གར་ལ་སླེབས་ཀྱི་རེད་ད། རྒྱ་གར་ལ་ཀ་སི་ཊ་མར་མང་པོ་ཡོད་རེད་ད། ཨོལ་རེ་ཌི་མོ་བ་ཅིག་ཀ་སི་ཊ་མར་དཔེ་མང་པོ་ཡོད་རེད། ཨ་ནི་ཁོང་ཚོ་ཡང་ཊཆ་ཨབ་འདྲ་བོ་བྱེད་ཡ་ཡིན་ན་ཡང་this year འགོ་ནས་མགྱོགས་པོ་སླེབས་ཀྱི་རེད། ཁྱེད་རང་ཚོ་ཨ་ནི་ཨབ་ཊུ་ཌེཊ་བསྡད་རོགས་གྱིས་ར། ཡང་ཕ་གི་རྒྱ་གར་སླེབས་ཀྱི་རེད། རྒྱ་གར་ལ་ཁྱེད་རང་ཚོ་ཊཆ་ཨབ་བྱེད་དགོས་བསམ་ན་ཨ་ནི་ད་བྱེད་ཆོག་ཆོག་ཡོད་རེད་ད་ར།